नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो अरहतो ཨོ་རྒན་ལགས་འདི་ནས་ཡང་འཚམས་འདྲི་ཞུ་གི་ཡོད། རྒན་ལགས་ད་ང་ཚོ་ཁ་སང་ག་པར་སླེབས་ཟེར་དུས་ཙམ་པ། ཚིགས་བཅད་ཤོ་ལོ་ཀ་36་དེ་ལ་ཡ་དེ་ནས་ཤིང་རྟ་བ་འདི་གིས་སངས་རྒྱས་ལ་ཡ་དཀའ་བའི་གནས་སྐབས་ཀྱི་འདི་རིམ་པ་དེ་ཞུ་བཞིན་པ་དང་། དེ་ནས་དཀའ་བའི་གནས་སྐབས་དེ་ཐོས་བྱས་སངས་རྒྱས་ཐུགས་ལ་ཡ་ངེས་འབྱུང་དང་སྐྱོ་བ་སྐྱེ་བ་གི་གནས་སྐབས་དེ་ཁྲིད་མཚམས་དེ་སླེབས་བསྡད་ཡོད། འདི་ནས་མར་རྒན་ལགས་ཀྱིས་ཤོ་ལོ་ཀ་37་ནས་མུ་མཐུད་ནས་མར་འཆད་ཁྲིད་གནང་རོགས་གནང་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ་རྒན། ཨོ་ལགས་སོ། ཨ་ནི་ད་དེ་ད་སངས་རྒྱས་ཀྱིས་ཡང་དཀའ་བ་འདི་གཟིགས་ནས་ད་འདི་རྗེས་ལ་ད་དཀའ་བ་ཡིན་པའི་སྐོར་འདི་གསུངས་ཚར་ཧ་གོ་དུས་ཙམ་པ་ད་ག་རེ་འདི་རྗེས་ལ་ད་ཡང་བསྐྱར་ཅིག་སྐྱེད་མོས་ཚལ་ལ་ཕེབས་ཡ་དེ་ད་ཁོ་རང་སྤྲོ་བ་གནང་གི་ཡོད་མ་རེད། ད་འདི་དེ་ལ་གསུངས་ཡོད་རེད། एवं गतेषु तन्निवर्तयाश्वान् शीघ्रं गृहान्नैव भवान् प्रयातु। उद्यानभूमौ हि कुतो रतिर्मे जरा भये चेतसि वर्तमाने। एवं गतेषु ད། སུ་ད་སྐད་ཁ་ལོ་བསྒྱུར་པ་ལབ་རེད། एवं गते་ད་དེ་འདྲ་ཡིན་དུས་ཙམ་པ་ལ། དེ་འདྲའི་གི་གནས་སྟངས་ཤིག་ཡིན་དུས་ཙམ་པ་ལ། དེ་འདྲ་ཡིན་ན་ད་དེ་འདྲ་ཡིན་ན་ལབ་ཡག་གི་དོན་དུ་ཆགས་ད། སུ་ད་སྐད་ཁ་ལོ་བསྒྱུར་པ། अश्वान् निवर्तय། अश्वान्་རྟ་རྣམས། ད་དེ་རྟ་མང་པོ་ཡོད་རེད། རྟ་བཞི་ཡོད་ར། དེ་ནི་རྟ་མང་ཆེ་ཆགས་རེད། अश्वान्་རྟ་རྣམས། निवर्तय་ཕྱིར་ལྡོག་པར་གྱུར་ཅིག་རྟ་དེ་ཚོ་ད་ཕར་ལོག་ཤིག་ལ། ད་མར་ཡུལ་སྐོར་སྤྲོ་འཆམ་ཕེབས་ལས་ནི་ལྡོག་ནས་ཕར་ཡང་ལོག་ཤིག་ལོག་ནས་ག་པར་འགྲོ་ལབ་ན། शीघ्रं་མྱུར་དུ་མགྱོགས་པོར། गृहाणि एव भवान् प्रयातु། गृहाणि एव་ནང་རང་ལ། भवान् प्रयातु་प्रयातु་ཁྱོད་རང་ད་ནང་ལ་འགྲོ་རོགས་བྱེད། ད་ནང་ལ་འགྲོ་དང་། ད་ཅི་ལབ་ན། जरा भये चेतसि वर्तमाने། जरा भये, जरा་ལབ་ན་ད་རྒ་བ། भय་ལབ་ན་འཇིགས་པ། རྒ་བའི་གི་འཇིགས་པ། चेतसि वर्तमाने། སེམས་ལ་ཡོད་དུས་ཡོད་ཀྱིན་ཡོད་ཀྱིན། རྒ་བའི་སྡུག་བསྔལ་སེམས་ལ་ཡོད་ཀྱིན་ཡོད་ཀྱིན། རྒ་བའི་གི་འཇིགས་པ་སེམས་ལ་ཡོད་ཀྱིན་ཡོད་ཀྱིན། मे་ང་ལ། उद्यानभूमौ कुतः रतिः། उद्यानभूमि, उद्यान་སྐྱེད་མོས་ཚལ། སྐྱེད་མོས་ཚལ་གྱི་ས་གཞི་འདི་ལ། ལྡུམ་ར་གི་ས་གཞི་འདི་ལ་ང་ལ་དགའ་བ་ག་པར་ཡོད་རེད། དེ་འདྲའི་རྒ་བའི་གི་འཇིགས་པ་ཡོད་ཀྱིན་ཡོད་ཀྱིན་ནི་སྐྱེད་མོས་ཚལ་ལ་འགྲོ་ནས་དེ་འདྲའི་གི་དགའ་བ་ཞིག་ང་ལ་ཡོད་མ་རེད། ད་འདི་ཡིན་ཙང་ད་ཕོ་བྲང་ནང་ལ་ཕར་ལོག་རོགས་བྱེད་ལབ་ནས་སངས་རྒྱས་ཀྱིས་ཁ་ལོ་བསྒྱུར་བ་ལ་གསུངས་པ་རེད། དེ་ལྟར་སོང་ལ། དེ་ལྟར་སོང་ལ་ད་དེ་ལྟར་གྱུར་ལ་ལབ་ཡ་དེ་འདྲ་ཡག་པོ་འདུག་དེ་འདྲ་ཡིན་དུས་ཙམ་པ་ལབ་ཡ་དེ་འདྲ། འདྲེན་པ་རྟ་རྣམས་ཕྱིར་ཟློག་ཤིག་ཁྱོད་ནི་ཁྱིམ་ཉིད་དུ་ནི་སྐྱེན་པར་རབ་ཏུ་སོང་། སྐྱེན་པར་མགྱོགས་པོ་མགྱོགས་པོ། ད་སྐྱེན་པར་ཡིན་གྱི་མ་རེད། སྐྱེན་པར་ཡིན་གྱི་རེད། ཕལ་ཆེར་མགྱོགས་པོ་མགྱོགས་པོ་རབ་ཏུ་འགྲོ་ཞིག་ལབ་ཡ་དེ་འདྲ། དེ་ཡིན་ཙང་ངས་ཁུག་རྟ་ནོར་བཞག་ཡིན། རྒས་པས་འཇིགས་པའི་སེམས་སུ་གནས་པ་ཁོ་བོ་ལ། ད་ང་ལ་ངེད་ཀྱི་སེམས་ལ་ད་རྒ་བའི་འཇིགས་པ་ཡོད་དུས་ཙམ་པ་ལ་སྐྱེད་མོས་ཚལ་གྱི་ས་ལ་བདེ་བ་ག་ལ་ཡོད། སྐྱེད་མོས་ཚལ་ལ་འགྲོ་ཡ་ལ་དགའ་བ་ཞིག་ག་པར་ཡོད་རེད། ད་ཚིག་རེ་རེ་ནས་ཞུ་ན། एवं गते། དེ་ལྟར་ཡིན་དུས་ཙམ་པ་ལ་དེ་ལྟར་འགྱུར་བ་ལ། སུ་ད་སྐད་འདྲེན་པ། ད་རྣམ་དབྱེ་འདི་རེད། རྣམ་དབྱེ་བརྒྱད་པ་རེད། འབོད་སྒྲ་རེད། अश्वान्་རྟ་རྣམས། निवर्तय་ཕྱིར་ལྡོག་པར་གྱིས་ཤིག་ལོག་ཤིག་भवान्་ཁྱོད་རང་། गृहाणि एव་ཁྱིམ་ཉིད་དུ། शीघ्रं་མགྱོགས་པོ་མགྱོགས་པོ། སྐྱེན་པར། प्रयातु་རབ་ཏུ་སོང་ཞིག་जरा भये་རྒ་བའི་གི་འཇིགས་པ། चेतसि་སེམས་ལ། वर्तमाने་གནས་བཞིན་དུ། मे་བདག་ལ། उद्यानभूमौ་སྐྱེད་མོས་ཚལ་གྱི་ས་གཞི་ལ། उद्यान་སྐྱེད་མོས་ཚལ། དེ་ནས་भूमि་དེ་ཡང་ས། ད་སྐྱེད་མོས་ཀྱི་ཚལ་གྱི་ས་གཞི་ལ། रतिः་བདེ་བ་དགའ་བ། कुतः་ག་པར་ཡོད་རེད། ད་མདོར་ན་སྐྱེད་མོས་ཚལ་འགྲོ་ཡ་ལ་ད་ང་སྐྱིད་པོ་མི་འདུག་ཟེར་ནས་ལབ། ད་འདི་ལབ་དུས་ཙམ་པ་ད་ཁ་ལོ་བསྒྱུར་བ་དེ་ད་འདི་ནང་བཞིན་བཀའ་གང་དགོས་པ་ནང་བཞིན་ད་ནང་ལ་ཁྱིམ་ལ་ད་ལོག་ཕེབས་པ་རེད། अथाज्ञया भर्तुर् མ་ད་འདི་भर्तृ་རེད། अथाज्ञया भर्तृसुतस्य तस्य निवर्तयामास रथं नियन्ता। अथाज्ञया भर्तृसुतस्य तस्य निवर्तयामास रथं नियन्ता। ततः कुमारो भुवनं तदेव चिन्तावशशून्यमिव प्रविविधे। अथाज्ञया भर्तृषु तस्य तस्य निवर्तयामास रथं नियन्ता। ततः कुमारो भुवनं तदेव चिन्तावशशून्यमिव प्रविविधे। भर्तृषु तस्य तस्य आज्ञया। तस्य དེ་ཡི། དེ་སུ་རེད་ལབ་ན། भर्तृषु ད། भर्तृ ལབ་ན་ད་རྗེ་པོ། བདག་པོ། བདག་པོ་གི་སྤུ་གུ། ད་རྒྱལ་པོ་གི་སྤུ་གུ། རྒྱལ་པོ་གི་སྤུ་གུ་དེ་ཡི་आज्ञया བཀའ་ལ་བརྟེན་ནས། नियन्ता། नियन्ता དེ་ད་འདི་རེད། ཁ་ལོ་སྒྱུར་པ་ལ་གོ་དགོས་རེད། ཡང་བསྐྱར་ཁ་ལོ་སྒྱུར་པ་ལ་नियन्ता ལབ། ཁ་ལོ་སྒྱུར་པ་དེ་གིས་रथं निवर्तयामास ཤིང་རྟ་དེ་ཕྱིར་ལྡོག་པར་བྱས་པ་རེད། ཕྱིར་ལྡོག་ནས་ད་ག་པར་སླེབས་རེད་ན་ནང་ལ་སླེབས་རེད། ततः དེ་ནས་कुमारः भुवनं तदेव ནང་རྒྱལ་པོའི་ཕོ་བྲང་དེ་ག་རང་ལ། རྒྱལ་པོའི་ཕོ་བྲང་དེ་ག་རང་ལ་སླེབས་རེད། དེ་ནས་རྒྱལ་པོའི་ཕོ་བྲང་དེ་ག་རང་དེ་རྒྱལ་པོའི་ཕོ་བྲང་ཆེན་པོ་བེད་རྒྱ་ཆེ་བའི་གི་དཔལ་དང་ལྡན་པ། དེ་ག་བ་དེ་འདྲའི་གི་ནང་དེ་ཡང་ད་ཕ་གཞོན་ནུ་དེ་ཕར་ཕེབས་དུས་ཙམ་པ་ད་གཞོན་ནུ་གི་ག་རེ་ཆགས་པ་རེད་ན་ཁང་པ་དེ་ཡང་སྟོང་སིང་སིང་འདྲ་བོ་ཞིག་ཁོ་རང་གིས་ད་ཚོར་རེད། ད་རྒྱལ་པོ་གཞོན་ནུ་དེ། कुमारः भुवनं तदेव चिन्तावशः ག་རེ་བྱས་ལབ་ན་ད་སེམས་ནས་ཅིག་ཡིད་མུག་བསྡད་ཡོད་ར། སེམས་ཁོང་དུ་ཆུད་བསྡད་ཡོད་རེད། སེམས་ཁོང་དུ་ཆུད་ཡོད་པའི་གི་དབང་གིས། तत् भुवनम् एव ཁང་པ་དེ་ཉིད शून्यम् इव प्रविविधे སྟོང་པ་ནང་བཞིན་དེ་འདྲ་ཞིག་ཐོབ་པ་རེད། སྟོང་སིང་སིང་ད་གེ་གུ་ཅིག་མེད་པ་འདྲ་བོ་དེ་འདྲ་ཞིག་བྱུང་བ་རེད། དེ་ནས་རྒྱལ་པོའི་སྲས་པོ་དེའི་བཀའ་ལུང་གིས་ཁ་ལོ་སྒྱུར་བའི་ཤིང་རྟ་ཕྱིར་ལ་ལྡོག་པར་གྱུར། དེ་ནས་གཞོན་ནུའི་ཕོ་བྲང་དེ་ཉིད་ཁོ་ན་ནི་བསམ་པའི་དབང་གིས་སྟོང་པ་བཞིན་དུ་རབ་ཏུ་ཐོབ། མདོར་ན་ཕོ་བྲང་དེ་ཡང་ད་སྟོང་སིང་སིང་འདྲ་བོ་ཞིག་ད་རྒྱལ་པོ་གཞོན་ནུ་དེ་གིས་དེ་འདྲ་ཞིག་སླེབས་པ་རེད། བྱུང་བ་རེད། अथ དེ་ནས भर्तृषु तस्य भर्तृ ལབ་ན་རྒྱལ་པོའམ་བདག་པོ་རྗེ་པོ། ནམ་རྒྱུན་भर्तृ་དེ་གི་བཤད་དུས་ཙམ་པ་ལ་རྗེ་པོ་གི་བཤད་ཀྱི་རེད། सुतस्य རྒྱལ་པོའི་སྲས་པོ། तस्य དེ་ཡི། རྒྱལ་པོའི་སྲས་པོ་དེ་ཡི་आज्ञया བཀའ་ལུང་གི་བཀའ་ལ་བརྟེན་ནས། नियन्ता ཁ་ལོ་སྒྱུར་བས། रथं निवर्तयामास ཤིང་རྟ་ལོག་རེད། ཤིང་རྟ་དེ་ཡང་ཁྱིམ་ལ་ལོག་པ་རེད། དེ་ནས་ततः कुमारः གཞོན་ནུ་འདི། भुवनं तदेव ཕོ་བྲང་དེ་ཉིད། चिन्तावशः བསམ་པའི་དབང་གིས། ད་ཁོ་རང་སེམས་ཁོང་དུ་ཆུད་བསྡད་པ་ར། འོ་དེ་དེ་གི་དབང་གིས། शून्यम् इव སྟོང་པ་བཞིན་དུ་སྟོང་སིང་སིང་ཞིག་प्रविविधे ཐོབ་པ་རེད། ད་ཕ་གིའི་ཕོ་བྲང་ནང་ལ་རྒྱལ་པོ་གི་སྲས་པོ་དེ་ད་བདེ་བ་རྩ་བ་ནས་ཡོད་མ་རེད། བདེ་བ་རྩ་བ་ནས་ཐོབ་ཡོད་མ་རེད། ད་འདི་ཞེས་བདེ་བ་ལ་བཤད་ཡོད་རེད། यदा तु तत्रैव न शर्म लेभे जरा जरेति जरा जरेति प्रपरीक्षमाणः ततो नरेन्द्रानुमता स भूयः क्रमेण तेनैव बहिर्जगाम। यदा तु तत्रैव न शर्म लेभे जरा जरेति प्रपरीक्षमाणः ततो नरेन्द्रानुमता स भूयः क्रमेण तेनैव बहिर्जगाम। बहिर्जगाम। बहिर् ལབ་ན་ཕྱི་ལོགས་ལ། जगाम སོང་བ་རེད། जगाम जग्म तु जग्मु ལིད་ལ། སུ་དེ་རྒྱལ་པོའི་སྲས་པོ་དེ་ཀུ་མཱར། ག་རེ་བྱས་ནས་ཕྱི་ལོགས་སོང་བ་རེད་ལབ་ན། ཡང་བསྐྱར་ད་ཕྱི་ལོགས་འགྲོ་རེད། ད་ཕྱི་ལོགས་འགྲོ་དགོས་པའི་རྒྱུ་མཚན་དེ། यदा ནམ་ཞིག་དུས་ནམ་ཞིག तत्र एव शर्म न लेभे तत्र एव དེ་ཉིད་དུ། ཕོ་བྲང་དེ་ཉིད་དུ། शर्म न लेभे ཕོ་བྲང་ནང་ལོགས་ལ་ད་སྐྱིད་པོ་རྩ་བ་ནས་བྱུང་ཡོད་མ་རེད། སྐྱིད་པོ་རྩ་བ་ནས་ག་རེ་བྱས་སྐྱིད་པོ་བྱུང་ཡོད་མ་རེད། ད་ཁོ་ག་དུས་ནས་ཁ་ནས་བསམ་བློ་བཏང་། བསམ་བློ་བཏང་ཡ་དེ་ག་རང་སླེབས་ཡོད་རེད། ཁ་ནས་ཡང་ད་जरा जरा རྒ་བ་རྒ་བ་ལབ་ནས་ད་ཁོ་རང་བསམ་བློ་བཏང་བསྡད་ཀྱི་རེད། རབ་ཏུ་प्रपरीक्षमाणः བསམ་བློ་བཏང་དུས་ཙམ་པ་ད་སྐྱིད་པོ་ཞིག་རྩ་བ་ནས་ཡོད་མ་རེད། འདི་ཡིན་ཙང་དེ་ནས་རྒྱལ་པོ་གི་བཀའ་གནང་བ། རྒྱལ་པོ་གི་གནང་བ་གཞི་བཟུང་། ད་རྒྱལ་པོ་གི་བཀའ་གནང་བ་ནང་བཞིན་ཁོ་ཡང་བསྐྱར་ཕྱི་ལོགས་ལ་ཕྱིན་པ་རེད། ད་ཕྱི་ལོགས་ལ་ད་སྐྱིད་པོ་བཏང་ཡ་ཆེད་དུ་ཕྱི་ལོགས་ཕེབས་ར། ད་དེ་སྐྱོ་སྔ་མ་དེ་མ་ཕྱི་ལོགས་ལ་དཔེ་སྐྱིད་པོ་སྐྱིད་པོ་ཡོད་སྟངས་དེ་ཧ་གོ་ནས་ད་ཕྱི་ལོགས་ལ་ཕེབས་རེད། ད་ད་ལྟ་དེ་ག་རེ་བྱས་པ་ལབ་ན། ད་ཡ་ཕོ་བྲང་ནང་ལ་སྐྱིད་པོ་རྩ་བ་ནས་མེད་ནས་ཡང་ཕྱི་ལོགས་ལ་ཡང་ཕེབས་པ། གང་གི་ཚེ་ན་དེར་ཡང་བདེ་བ་མ་ཡིན་ཏེ། གྱེས་པ་གྱེས་པ་ཞེས་ནི་རབ་ཏུ་ཡོངས་སུ་རྟོག། དེ་ནས་མི་དབང་གིས་ནི་རྗེས་གནང་དེ་ཉིད་སླར། རེ་ད་ཉན་ཏོ། དེ་བཞིན་ཞུ་བ་མི་འདུག། यदा གང་གི་ཚེ། तत्र एव དེ་ཉིད་དུ། शर्म न लेभे བདེ་བ་རྙེད་ཡོད་མ་རེད། བདེ་བ་རྙེད་མེད་དེ། ཇ་ར་ཇ་ར། དགའ་བ་དགའ་བ་བྱས་ནས། པར་པར་ཡིག་ཆ་མ་ན་རབ་ཏུ་རྟོགས་མ་ན། རབ་ཏུ་རྟོགས་ནས་བཞུགས་རེད། ཏ་ཐ་དེ་ནས་ན་རེན་དྲ་ཨ་ནུ་མ་ཏ་ཧ་མི་དབང་གིས་རྒྱལ་པོ་གིས་བཀའ་གནང་བ་བཀའ་གནང་ནས་ས་བུ་ཡ་ཁོང་ཡང་བསྐྱར། ཀྲ་མེ་ན་རིམ་གྱིས། ཏེ་ན་ཡ་བ་རིམ་པ་དེ་ཉིད་ཀྱིས་བ་ཧིར་ཇ་ག་མ་ཕྱི་རོལ་ལ་སོང་བ། རིམ་པ་དེ་ཉིད་ཀྱིས་ལ་ཟེར་མ་ད་ཅིག་ཡང་གྲ་སྒྲིག་ཡག་པོ་བྱས་ནས་ད་ཕྱི་རོལ་ཕེབས་པ། ད་ཕྱི་རོལ་ལ་ཕེབས་དུས་ཙམ་པ་ད་ཡང་བསྐྱར་འདིའི་སྔོན་ལ་ད་གནས་གཙང་མ་གི་ལྷ་དེ་ཚོ་གིས་དགའ་བ་སྤྲུལ་བ་ནང་བཞིན་ད་འདིའི་སྐབས་སུ་ག་རེ་སྤྲུལ་བ་ལབ་ན་ནད་པ་ཞིག་སྤྲུལ་ནས་བཏང་། ད་འདིའི་ཚིགས་བཅད་འདི་ནང་ལ་བཤད་ཡོད་རེད། ཨ་ཐ་པ་རམ་བྷྱ་དྷི་པ་རི་ཏ་དེ་ཧམ། ཨ་ཐ་པ་རམ་བྷྱ་དྷི་པ་རི་ཏ་དེ་ཧམ། ཏ་ཨེ་ཝ་དེ་ཝ་ས་སི་ཇུར་མ་ནུ་ཤམ། ཏ་ཨེ་ཝ་དེ་ཝ་ས་སི་ཇུར་མ་ནུ་ཤམ། དྲིཤྟྭ་ཅ་ཏམ་ས་ར་ཐི་མ་བ་བ་ཤེ། དྲིཤྟྭ་ཅ་ཏམ་ས་ར་ཐི་མ་བ་བ་ཤེ། ཤོ་དོ་ད་ནི་སྟད་ག་ཏ་དྲིཤྟི་རེ་ཝ། ཤོ་དོ་ད་ནི་སྟད་ག་ཏ་དྲིཤྟི་རེ་ཝ། ཤོ། ཨ་ཐ་དེ་ལས་ལ། ཨ་པ་རམ་བྷྱ་དྷི་པ་རི་ཏ་དེ་ཧམ། ཏ་ཨེ་ཝ་དེ་ཝ་ཧ་མ་ནུ་ཤམ། ས་སི་ཇུ། ཨ་ཐ་དེའི་རྗེས་ལ། ཏ་ཨེ་ཝ་དེ་ཝ་ཧ། ལྷ་དེ་ཉིད་ལྷ་དེ་ཚོ་འདི་ལྷ་གནས་གཙང་གི་ལྷ་དེ་ཚོ་དེ། མ་ནུ་ཤམ་ས་སི་ཇུ་མི་ཞིག་སྤྲུལ་པ་རེད། མ་ནུ་ཤམ་མི་ས་སི་ཇུ་སྤྲུལ་པ་རེད། མཛོད་པ་རེད། མི་དེ་ག་འདྲ་ཞིག་མཛོད་པ་རེད་ལབ་ན། བྷྱ་དྷི་པ་རི་ཏ་དེ་ཧམ། བྷྱ་དྷི། བྷྱ་དྷི་ལབ་ན་ན་ཚ། པ་རི་ཏ་ལབ་ན་འཁྱག་པའམ་མནར་བ། ན་ཚ་གིས་མནར་བ། དེ་ཧམ་གཟུགས་པོ། གཟུགས་པོ་ན་ཚ་གིས་མནར་བསྡད་པའི་གི་མི་ཞིག་སྤྲུལ་པ་རེད། ད་དེ་མི་དེ་སྤྲུལ་བ་དང་ལམ་སང་། དྲིཤྟྭ་ཅ་ཏམ་ས་ར་ཐིམ་ཨ་བ་བ་ཤེ། མཐོང་བ་དང་དྲིཤྟྭ་མཐོང་ནས་སུས་མཐོང་བ་རེད། ཟས་གཙང་གི་སྲས་པོ་དེ་གིས་ག་རེ་མཐོང་བ་རེད། དེ་མིག་ཡང་མི་ན་བ་དེ་ཏམ། མཐོང་ནས་ས་ར་ཐིམ་ཏམ་ས་ར་ཐིམ་ཨ་བ་བ་ཤེ། ཁ་ལོ་སྒྱུར་བ་དེ་ལ་གསུངས་པ་རེད། སུས་གསུངས་པ་རེད། ཤོ་དོ་ད་ནི། ཟས་གཙང་གི་སྲས་པོ། ཤུ་དོ་ད་ན་དེ་ཟས་གཙང་རེད། ཨ་ནི་ཟས་གཙང་གི་སྲས་པོ་ལབ་ན་ཤོ་དོ་ད་ནི། ཤོ་དོ་ད་ནི་ཟས་གཙང་གི་སྲས་པོ་གིས་དྲིས་པ་རེད། སྨྲས་པ་རེད། ད་བྱེད་དུས་ཙམ་པ་ལ་ག་འདྲས་དྲིས་པ་རེད་ན། མིག་དེ་ག་དུས་ནས་མིག་དེ་ཕར་མི་ན་བ་དེ་ག་རང་ལ་གཏད་ནས་ཏད་ག་ཏ་དྲིཤྟི་ལྟ་བ། མིག་དེ་དེ་ག་རང་ལ་བཞག་ནས་ཨ་ནི་ལབ་པ་གསུངས་པ་རེད། དེ་ནས་གཞན་ཡང་ལུས་ལ་ནད་དང་ཡོངས་ལྡན་པ། ལྷ་མཆོག་དེ་རྣམས་ཉིད་ཀྱིས་བསྐྱེད་ཅིང་སྤྲུལ་པའི་མི། ཟས་གཙང་རྒྱལ་པོའི་སྲས་པོ་ཅན་དེར་སོང་ཉིད་ཀྱིས། གཟིགས་ནས་ཁ་ལོ་སྒྱུར་བ་དེ་ཉིད་ལ་སྨྲས་པ། ད་དེ་ནས་གཞན་ཡང་ད་ལུས་ལ་ན་ཚ་ཡོངས་ལྡན་པའི་ཡོད་བསྡད་པའི་མི་ཞིག་ལྷ་དེ་ཚོ་ཉིད་ཀྱིས་སྤྲུལ་པ་རེད། ད་འདི་ད་བོད་སྐད་ལ་ད་ལེགས་སྦྱར་གྱི་གོ་རིམ་ནང་བཞིན་བྱེད་དུས་ཙམ་པ་སྐབས་འགར་དཔེ་འཁྲུལ་ཡ་ཉེན་ཁ་འདུག་ཡ། གཞན་ཡང་ལུས་ལ་ནད་དང་ཡོངས་སུ་ལྡན་པ་ལྷ་མཆོག་དེ་རྣམས་ཉིད་ཀྱིས་ལབ་སྐབས་སུ་ད་ལུས་ལ་ན་ཚ་ལྡན་པ་འདི་ག་རེ་གི་ཁྱད་ཆོས་ཆགས་རོགས་བྱེད་རིགས་ལབ་ན་ལྷ་དེ་ཚོའི་ཁྱད་ཆོས་ཆགས་ཡ་ཉེན་ཁ་འདུག་ཡ། ད་ད་ལྟ་ང་ཚོ་དོན་གྱི་ངོས་ནས་ད་མི་གི་རྩོད་པ་འདི་རྒྱག་གི་མ་རེད་མ་གཏོགས། དེ་མ་གཏོགས་ཚིག་ཁོ་རང་ལ་བསམ་བློ་བཏང་ན་ལུས་ལ་ན་ཚ་ཡོངས་སུ་ལྡན་པའི་གི་ལྷ་མཆོག་དེ་རྣམས་ཀྱིས་ལབ་ཡ་ཆགས་ཡ་ཉེན་ཁ་ཡོད་རེད། ཡིན་ནའི་ད་དེ་འདྲ་མ་རེད། ཁོ་ད་ལྟ་ཡ་གི་ལ་ལེགས་སྦྱར་གྱི་གོ་རིམ་གཞིར་བཟུང་བྱས་ནས་ཏག་ཏག་བྲིས་ཙང་དེ་མ་གཏོགས། ད་བསྒྱུར་སྟངས་འདྲ་མི་འདྲ་རེད། གོ་རིམ་བཞག་སྟངས་ཡང་ད་དེ་ལེགས་སྦྱར་ནང་བཞིན་གོ་རིམ་བཞིན་འཛིན་པ་སྐབས་འགར་ཏོག་ཙམ་གོ་མ་བདེ་བ་དང་དེ་འདྲའི་བསམ་བློ་ཞིག་ཡག་པོ་མ་བཏང་ན་འཁྲུལ་ཡ་ཉེན་ཁ་ཡོད་ར། ལྷ་མཆོག་དེ་རྣམས་ཉིད་ཀྱིས་སྤྲུལ་ཞིང་བསྐྱེད་པའི་མི། མི་ཞིག་སྤྲུལ་པ་རེད། ད་མི་དེ་ཟས་གཙང་རྒྱལ་པོའི་སྲས་པོ་ཅན་དེར་སོང་ཉིད་ཀྱིས་ལ། ད་དེ་རྐང་པ་བཞི་པ་དེ་ཏག་ཏག་རྐང་པ་གསུམ་པ་ལ་བོད་སྐད་ལ་ཆགས་འདུག་ཟས་གཙང་རྒྱལ་པོའི་སྲས་པོ། ད་ཟས་གཙང་གི་སྲས་པོ། དེར་སོང་ཉིད་ཀྱིས། དེར་སོང་ཉིད་ཀྱིས་ལབ་སྐབས་སུ་ད་དེ་ལ་ཏད་ག་ཏ་ལ་དེར་སོང་བ་རེད། ད་ལྟ་བ་དྲིཤྟི་ལབ་ཚིག་དེ་ད་བོད་སྐད་ལ་ཐེབས་ཡོད་སླེབས་ཡོད་མ་རེད། མི་ཅན་དེ་དེ་ག་རང་ལ་བཞག་ནས་ལབ་ཀྱི་དོན་དག་འདི་རེད། དེ་ནས་དྲིཤྟྭ་མཐོང་ནས། ཁ་ལོ་སྒྱུར་བ་དེ་ག་རང་ལ་ཏམ་ས་ར་ཐིམ། ཁ་ལོ་སྒྱུར་བ་དེ་ཉིད་ལ་ཨ་བ་བ་ཤེ། གསུངས་པ་རེད། སྨྲས་པ་རེད། ད་དེ་བ་ལ་ཨ་ཐ་དེ་ནས་ཨ་པ་རམ་གཞན་ཡང་། ག་རེ་དེ་ཧ་ལུས། བྷྱ་དྷི་ནད། པ་རི་ཏ་མནར་བའམ་ཡོངས་སུ་མནར་བའམ་ལྡན་པ་ལ་དོན་དག་རེད། དེ་བ་ལྷ་རྣམས་ཀྱིས། ལྷ་རྣམས་ཀྱིས་ད་ལུས་ལ་ན་ཚ་ཡོད་བསྡད་མཁན་གྱི་མ་ནུ་ཤམ་མི་གཅིག་ལྷ་དེ་ཚོ་ཉིད་ཀྱིས་ཏ་ཨེ་ཝ་དེ་བ་ས་སི་ཇུ་སྤྲུལ་པ་རེད། ས་སར་ཛ་ས་སིར་ཛ་ཏུ་ས་སི་ཇུ་འདུ་ཆགས་ཡོད་རེད། དེ་ནས་ཤོ་དོ་ད་ནི་ཟས་གཙང་གི་སྲས་པོ་དེ། ཏད་ག་ཏ་དྲིཤྟི། ལྟ་བ་དེ་ག་རང་ལ་སོང་ནས་མིག་དེ་དེ་ག་རང་ལ་བཞག་ནས། དྲིཤྟྭ་མཐོང་ནས་ས་ར་ཐིམ་ཏམ་ཨ་བ་བ་ཤེ། ཁ་ལོ་སྒྱུར་བ་དེ་ལ་ནི་གསུངས་པ་རེད། ལབ་པ་རེད། སྨྲས་པ། ཨ་བ་བྷ་ཤེ་ཨ་བ་བྷ་ཤ་ཏེ་ཨ་བ་བྷ་ཤི་རེ་དུ་ཆགས་ཡོད་རེད། བ་བྷ་ཤེ་བ་བྷ་ཤ་ཏེ་བ་བྷ་ཤི་རེ། ད་ག་རེ་གསུངས་རེད་ལབ་ན། ད་ཡང་དེ་ལ་ན་བ་དེ་ག་འདྲས་ག་འདྲས་ཡོད་པ། ན་བའི་གི་གནས་སྟངས་དེ་ཡང་ད་དེ་ལ་རང་བཞིན་བརྗོད་པའི་རྒྱན། ད་དེ་བ་ལ་རང་བཞིན་བརྗོད་པའི་རྒྱན་དེ་ལ་ཟེར་གྱི་ཡོད་རེད། स्थूलोदरश्वासचलत्शरीरा। स्थूलोदरश्वासचलत्शरीरा। सस्रांशबाहु कृशपाण्डुगात्र। सस्रांशबाहु कृशपाण्डुगात्र। अम्बेति वाचं करुणं ब्रुवाणः परं समाश्रित्य नरक एष। स्थूलोदरश्वासचलत्शरीरा। सस्रांशबाहु कृशपाण्डुगात्र। अम्बेति वाचं करुणं ब्रुवाणः परं समाश्रित्य नरक एष। नरक एष། एष नरकः། མི་འདི་སུ་རེད། नरक एष कः། མི་འདི་སུ་རེད། ད་མི་འདི་ག་འདྲས་འགྲོ་ཡོད་རེད་ལབ་ན། स्थूल उदर། གྲོད་ཁོག་སྦོ་དེ། स्थूल། स्थूल ལབ་ན་ཆེན་པོ་སྦོ་བ། སྦོམ་པོ། उदर། གསུས་པ། གྲོད་ཁོག་ལུག་བསྡད་པ། གྲོད་ཁོག་ཆེན་པོ་རེད། དེ་ནས་श्वासचलत्शरीर། གཟུགས་པོ་དེ་ཚོ་འགུལ་འགུལ་གྱི་ཡོད་རེད། རྦད་འགུལ་འགུལ་བཏང་གི་ཡོད་རེད། ད་चलत्་ལབ་ན་གཡོ་བ། शरीर་ལུས་པོ། ལུས་པོ་གཡོ་གི་རེད། ལུས་པོ་དེ་ག་འདྲས་གཡོ་གི་ལབ་ན། श्वास། དབུགས་བཏང་དུས་ཙམ་པ་ལུས་པོ་གཡོ་གི་ཡོད་རེད། ད་ལབ་ཙམ་པ་རྦད་གཟུགས་པོ་ཚང་མ་འགུལ་འགུལ་ཐེབས་ཀྱི་ཡོད་རེད། དབུགས་ཤིག་བཏང་དུས་ཙམ་པ་ལ། དེ་ནས་स्रस्त अंशबाहु། अंशबाहु། ཕྲག་པ་དང་དཔུང་པ་དང་། དེ་ནས་ཕྲག་པ་དང་དཔུང་པ་དེ་ཚོ། ལག་པ་དེ་ཚོ་स्रस्त་རྦད་ལྷོད་ཤིག་ཤིག་རྦད་ཨེ་འདྲས། ནམ་རྒྱུན་ཚིག་ཐག་དམ་པོ་མེད་པ་མེད་ནས་རྦད་ལྷོད་ལྷོད་ལྷོད་ཆགས་བསྡད་རེད། ཟག་པ་དང་གཅིག་པ་ཆགས་བསྡད་རེད། ད་འདི་ལ་ནད་ག་རེ་གིས་མནར་ཡོད་ལབ་ན། ད་ནད་ཕལ་ཆེར་ནད་འདི་ད་སྐྱ་རྦབ་ཀྱི་ནད་ཀྱིས་མནར་ཡོད་པ་འདྲ། कृश། कृश་ད་མི་འདི་དཔེ་སྐམ་པོ་ཡོད་རེད། སྐམ་པོ་ཡོད་རེད། ཨ་ནི་གྲོད་ཁོག་སྦོ་བསྡད་ཡོད་རེད་ད། पाण्डुगात्र། पाण्डु ལབ་ན་སྐྱ་ཕག་ཕག་ཡོད་བསྡད་མཁན། སྐྱ་རྦབ་ཀྱི་ནད་ལབ་ཀྱི་རེད། गात्र་ལབ་ན་ལུས་པོ། ལུས་པོ་ལ་ནི་སྐྱ་རྦབ་ཡོད་བསྡད་པ། དེ་འདྲ་ཡིན་ཙང་ད་ཁོ་གཟུགས་པོ་དེ་འདྲ་ཡོད་རེད། དེ་ནས་ཁོ་རང་གི་ཁ་ནས་ག་རེ་འདོན་གྱི་ཡོད་ལབ་ན། अम्ब इति वाचं करुणं ब्रुवाणः། ཁ་ནས་ད་ག་དུས་ན་ཨ་མ་ཨ་མ་ལབ་ནས་ད་ཁོ་སྐད་རྒྱག་བསྡད་རེད། अम्ब इति། अम्ब། ཨ་མ་ཞེས། वाचं करुणं ब्रुवाणः། वाचं་སྐད་ངག། ब्रुवाणः་ལབ་ཀྱི་ཡོད་རེད། ངག་དེ་ཡང་ག་འདྲས་རེད་ལབ་ན། करुणं། करुणं་ལབ་ཙམ་པ་ད་ཉམ་ཐག་པ། ད་करुणा་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་ད་སྙིང་རྗེ་ཡོད་རེད། ད་ཉམ་ཐག་པ་ཡང་ཡོད་རེད། ཉམ་ཐག་པའི་གི་ང་རོ། ཉམ་ཐག་ང་རོས་འབོད་ལབ་འགྲོ་བྱས་ན་ད་ལམ་སང་འདི་ཐོས་པ་དང་ལམ་སང་མི་དེ་ཚོ་སྙིང་རྗེ་སྐྱེ་ཡོད་ཀྱི་དེ་འདྲས་ཀྱི་ཚིག་ཅིག་འདོན་གྱི་ཡོད་པ་ཡིན་ཙང་करुण་ལབ་ཚིག་འདི་བེད་སྤྱོད་བཏང་རེད། ཉམ་ཐག་པ་ལ་གོ་ན་འགྲིག་གི་རེད། འདི་སྐབས་སུ་करुणं་वाचं་ཉམ་ཐག་པའི་གི་སྐད་ཞིག་འདོན་གྱི་ཡོད་པ། དེ་ནས་ཁོ་ཁོ་རང་འགྲོ་ཐུབ་ཀྱི་ཡོད་མ་རེད། མི་གཞན་པ་ཞིག་ལ་བརྟེན་ནས་ཨེ་འདྲས་ཅིག་འགྲོ་དགོས་རེད། ད་परं समाश्रित्य་མི་གཞན་པ་ལ་བརྟེན་བསྡད་མཁན་གྱི་नरक एष कः། མི་འདི་སུ་རེད་ཟེར་ནས་ད་སངས་རྒྱས་ཀྱིས་དྲིས་པ་རེད། ད་དེ་ནང་ལ་ད་ན་བ་འདི་ག་འདྲས་ཡོད་མེད། ད་ན་ཡ་གི་མི་གི་གནས་སྟངས་ག་འདྲས་ཡོད་མེད་ད་དཔེ་ཞིབ་ཚགས་པོ་དེ་ཚིག་རེ་རེ་ནས་དཔེ་ཡག་པོ་འདྲ་ཞིག་འདི་བྲིས་གནང་འདུག། གསུས་པ་སྦོམ་ཞིང་དབུགས་དག་སྐྱོབ་པའི་ལུས་པོ་ཅན། དེ་ཕོ་ཆགས་འདུག། པོ་ཡིན་གྱི་རེད། ལག་པ་ཆ་ཤས་ཞ་ཞིང་རིད་ལ་སྐད་གསེང་ལུས། ཨ་མ་ཞེས་ནི་སྙིང་རྗེའི་ངག་དག་སྨྲ་བ་པོ། གཞན་ལ་བརྟེན་ནས་གནས་པའི་མི་དེ་སུ་ཞིག་ཡིན། ད་དེ་ལ་ཨ་མ་ལབ་དེ་མ་མ་ཡིན་པ་ཅན་ཨ་མ་ལབ་ད་ནམ་རྒྱུན་ང་ཚོ་གི་ཁ་ནས་ཐོན་ཙམ་ཨ་མ་ལབ་ད་ཚིག་ལ་དཔེ་ཤུགས་ཆེན་པོ་ཡོད་ར། དེ་ཡིན་ན་དེ་ཨ་མ་ལབ་ཚིག་ཆགས་ད། གསུས་པ་སྦོམ་ཞིང་། स्थूल उदर། उदर་ལབ་ན་གྲོད་ཁོག་རེད། उदर། དེ་ནས་स्थूल་ལབ་ན་སྦོམ་པོ་ཆེན་པོ། སྐྲངས་པ་དེ་འདྲ་ལ་གོ་འགྲིག་རེད། གྲོད་ཁོག་ཆེན་པོ་ཡིན་བསྡད་མཁན། དེ་ནས་श्वासचलत्शरीर། श्वास་ལབ་ན་དབུགས་ཀྱི། དེ་ནས་चलत्་ལབ་ན་སྐྱོབ་པ། शरीर་ལབ་ན་ལུས། ལུས་དེ་ད་དབུགས་ཀྱིས་སྐྱོབ་ཀྱི་ཡོད་རེད། དེ་ནས་स्रस्त अंशबाहु། स्रस्त་ལབ་ན་ད་འདི་བོད་སྐད་ལ་ཞ་བ་ལབ་ནས་བསྒྱུར་འདུག། ཞ་བ་ལབ་ན་ད་རྨས་བསྡད་པ་འདྲ་བོ་དང་དེ་འདྲ་ཞིག་ལ་གོ་ན་འགྲིག་གི་རེད་ཡ། स्रस्त་ལབ་ན་ནམ་རྒྱུན་ཟག་པ་དང་ལྷོད་པ་ལ་གོ། अंश་ལབ་ན་ད་ཕྲག་པ། बाहु་ལབ་ན་ལག་པ། ད་ཡིན་ན་ཡང་ད་བོད་སྐད་ཀྱི་བསྒྱུར་དུས་ཙམ་པ་དེ་अंश་ལབ་ཡ་དེ་དེ་ལ་ཆ་ཤས་རེད། སྤྱིར་བཏང་अंश་གི་དོན་དག་ཅིག་ཆ་ཤས་རང་རེད། ཡིན་ནའི་འདིའི་སྐབས་ཀྱི་अंश་གི་དག་ཆ་དེ་ཏོག་ཙམ་ལོགས་ཀ་ཡང་ཡོད་རེད། ཕལ་ཆེར་ད་ལོ་ཙཱ་བ་སྐབས་འགའ་རེ་ ནོར་ས་སྐབས་རེ་དེ་འདྲ་ཆགས་ཡ་གི་དུས་ཚོད་ཞིག་སླེབས་ཀྱི་ཡོད་རེད། ད་ཁྱད་ཡ་མ་རེད། ཚིག་དེ་གཅིག་པ་ཡོད་ར། དག་ཆ་དེ་སྐབས་རེ་གཅིག་པ་ཡང་ཆགས་ཀྱི་ཡོད་རེད། འགའ་ཤས་ཀྱིས་ཤ་འབྲི་གི་རེད། འགའ་ཤས་ཀྱིས་ས་འབྲི་གི་རེད། ཕྲག་པ་དང་དཔུང་ལག་པ་དེ་ཚོ་ལྷོད་བསྡད་པ། ཀྲི་ཤ་པཱཎྜུ་ག་ཏྲ། ཀྲི་ཤ་ལབ་ན་ད་རིད་པ་ཉམ་ཐག་པ། སྐམ་པོ། པཱཎྜུ་སྐད་སེང་གི་ག་ཏྲ་ལུས་པོ་ཡོད་བསྡད་མཁན། ཨམ་བ་ཨི་ཏི་ཨ་མ་ཞེས། ཨམ་བ་ཨམ་བ་ལབ་སྐབས་སུ་ད་ཨམ་བ་འདི་འདི་རེད། ད་རྣམ་དབྱེ་བརྒྱད་པ་གི་ཚིག་ཟིན་རེད། ད་རྣམ་དབྱེ་བརྒྱད་པ་གི་ཚིག་ལ་ཨམ་བ་ཆགས་ཀྱི་རེད། དེ་གཟུགས་རྦད་འགྲོ་སྟངས་ལོགས་ཀ་ཞིག་ཡོད་རེད། ཨམ་བ་ཨམ་བའི་ཨམ་བ་ཡིན་ན་རྣམ་དབྱེ་བརྒྱད་པ་ལ་རྦད་མ་འདྲ་བ་ཞིག་ཡོད་རེད། དེ་ཡང་ཨམ་བ་འདི་ག་འདྲ་འགྲོ་ཡིན་ན་འདི་ཨམ་བ་ཨི་ཏི་ཨ་མ་ལབ་ཀྱི་དོན་དག་ག་འདྲ་རེད། འདི་ཡང་ཨ་མ་ལབ་དེ་བོད་ཚིག་ག་འདྲ་འགྲོ་ཡིན་ན་བསམ་ཡས་ཀྱི་དོགས་པ་བྱེད་ཡ་ཡོད་མ་རེད། ཀ་རུ་ཎ་བ་ཙམ་སྙིང་རྗེ་གི་ངག་ཉམ་ཐག་པའི་གི་ངག་བྷྲུ་ཝཱ་ཎ་སྨྲ་བཞིན་པ། དེ་ནས་པ་རཾ་ས་མ་ཤྲི་ཏྱ་གཞན་ལ་བརྟེན་བསྡད་པ། གཞན་ལ་བརྟེན་པ། ན་ར་ཨེ་ཤ་མི་དེ་ཀ་ཧ་སུ་རེད། ད་དེ་སངས་རྒྱས་ཀྱིས་འདི་དྲི་བ་བཏང་རེད། ད་དྲི་བ་བཏང་ཙམ་པ་ལ། ད་ཡང་བསྐྱར་ཁ་ལོ་སྒྱུར་པ་དེ་གིས་དེ། ཡང་བསྐྱར་ཀྱི་འདི་ན་བ་ལབ་དེ་ག་རེ་ཡིན་མིན་ད་འདི་ལ་འགྲེལ་བཤད་རྒྱག་རེད། ད་འདི་འགྲེལ་བཤད་རྒྱག་ཙམ་པ་ད་སློབ་དཔོན་དཔའ་བོ་གིས་ད་གསོ་བ་རིག་པའི་གི་གཞུང་དང་མཐུན་པའི་གི་འགྲེལ་བཤད་རྒྱག་རེད། ན་བ་ལབ་དེ་ག་འདྲ་ན་སྟངས་དེ་ན་སྟངས་ན་ལུགས་ག་འདྲ་རེད། མི་ག་འདྲ་ན་གི་ཡོད་རེད། ད་འདི་གཞི་བཟུང་བྱས་ཤེས་ཡོད། ཏ་ཏོ་བྷྲ་བིད་ས་ར་ཐི་ར་སྱ་སོ་མྱ། དྷཱ་ཏུ་པྲ་ཀོ་པ་པྲ་བྷ་ཝ་པྲ་བིར་དྷཱ། རོ་ག་བི་དྷཱ་ན་སུ་མ་ཧཱ། ཤཀྟོ་པི་ཡེ་ནୈ་ཤ་ཁི་ཏོ་སྭ་ཏནྟྲ། ཏ་ཏོ་བྷྲ་བིད་ས་ར་ཐི་ར་སྱ་སོ་མྱ། དྷཱ་ཏུ་པྲ་ཀོ་པ་པྲ་བྷ་ཝ་པྲ་བུདྡྷ། རོ་ག་བི་དྷཱ་ན་སུ་མ་ཧཱ་ན་ནརྠ། ཤཀྟོ་པི་ཡེ་ནୈ་ཤ་ཁི་ཏོ་སྭ་ཏནྟྲ། ཏ་ཏ་ཨ་བྷྲ་བིད་ས་ར་ཐི། ས་ར་ཐི་ཨ་བྷྲ་བིད། ཁ་ལོ་སྒྱུར་པ་གིས་ཏ་ཏ་དེ་ནས་ས་ར་ཐི་ཁ་ལོ་སྒྱུར་པ་གིས་ཨ་བྷྲ་བིད་ལབ་པ་རེད། ག་རེ་ལབ་པ་རེད། ཀྱེ་ཞི་བ་སོ་མྱ། སོ་མྱ་ལབ་ན་ཀྱེ་ཞི་བ། ཞི་བ་ལབ་ཡག་དང་ཞི་བ་ད་ནམ་རྒྱུན་ང་ཚོ་གི་མི་ལ་འབོད་དུས་ཙམ་པར་ད་འབོད་སྟངས་འབོད་ལུགས་མང་པོ་ཡོད་ར། སོ་སོ་ལས་ཆུང་བ་ལ་འབོད་སྟངས། སོ་སོ་ལས་ཆེ་བ་ལ་འབོད་སྟངས། མི་ངོ་མ་ཤེས་པ་ལ་འབོད་སྟངས་ལ་སོགས་པ་ད་དེ་ནས་ཡོད་དུས་ཙམ་པ་ད་མི་ནམ་ག་དུས་ནས་ཕར་ཚུར་མི་ལ་འབོད་དུས་ཙམ་པ་ད་ཡག་པོ་ཚིག་ཡག་པོ་དེ་འདྲ་བཞག་དགོས་རེད། འདི་ཡིན་ཙང་ད་སྤྱི་ཡོངས་ཀྱི་ཆ་ནས་སོ་མྱ་སོ་མྱ་ལ་ཀྱེ་ཞི་བ་ལ་རེད། སྱ། ད་འདི་ལ་མི་འདི་ལ་ག་རེ་བྱུང་བ་རེད་ལབ་ན། ད་ན་ཚ་བྱུང་རེད། ན་ཚ་དེ་ག་འདྲས་བྱུང་གི་རེད་ལབ་ན་ད་ཁམས་འཁྲུགས་ནས་བྱུང་གི་རེད་ལབ་ཤེས། ཁམས་དང་ད་ནམ་རྒྱུན་འབྱུང་བ་འཁྲུགས་པ། ཁམས་དྷཱ་ཏུ། འབྱུང་བ་ད་རེད་དེ་ཡིན་ན་ཡང་ད་ལྟ་འདི་གསོ་བ་རིག་པ་གཞུང་འགྲེལ་བཤད་ཀྱི་ཙམ་པ་ལ་དྷཱ་ཏུ་ལབ་ཡ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་ཁམས་བསྒྱུར་བཞག་གི་ཡོད་རེད། ཁམས། དྷཱ་ཏུ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་ལུས་ཟུངས་བསྒྱུར་བཞག་གི་ཡོད་རེད། དྷཱ་ཏུ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་དེ་ནས་ངེས་པ་བསྒྱུར་བཞག་གི་ཡོད་རེད། རེད། དྷཱ་ཏུ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་བྱིངས་བསྒྱུར་བཞག་གི་རེད། དྷཱ་ཏུ་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་དབྱིངས་བསྒྱུར་བཞག་གི་རེད། དྷཱ་ཏུ་དེ་བོད་སྐད་ལ་བསྒྱུར་བཞག་ཙམ་པ་ལ་དེ་ནས་ཕལ་ཆེར་ཡང་རིགས་ཡང་བསྒྱུར་བཞག་གི་རེད། དེ་འདྲ་ལ་སོགས་པ་དོན་དག་མང་པོ་ཞིག་ཡོད་པའི་ནང་ནས་ད་དེའི་སྐབས་སུ་དྷཱ་ཏུ་ལབ་དེ་གསོ་བ་རིག་པ་ད་སྨན་གཞུང་གཞིར་བཟུང་བྱེད་ཙམ་པ་ལ་ལུས་ཟུངས་ལ་གོ་དགོས་རེད། ཡིན་ནའི་ད་བོད་སྐད་ལ་སྐབས་འགར་ཁམས་བསྒྱུར་བཞག་གི་རེད། ལུས་ཟུངས་དང་ངེས་པ་ལ་བསྒྱུར་གི་རེད། མདོར་ན་ངེས་པ་འཁྲུགས་ནས་ད་སྨན་གྱི་ནང་ལ་ད་ངེས་པ་གསུམ་འཁྲུགས་ནས་ན་ཚ་ལྡང་གི་རེད་ལབ་ཡ་དེ་བཤད་ཀྱི་རེད། ཡང་ན་ལུས་ཟུངས་འཁྲུགས་ནས་དྷཱ་ཏུ་ལབ་ཡ་ལུས་ཟུངས་ལ་གོ་ཡ་རེད། ལུས་ཟུངས་འཁྲུགས་ནས་ངེས་པ་བྱུང་གི་རེད། ལུས་ཟུངས་འཁྲུགས་ནས་དེ་ནས་ན་ཚ་བྱུང་གི་རེད་ལབ་ཡ་དེ་བཤད། ད་དེ་ལ་དྷཱ་ཏུ་ལབ་ཡ་དེ་ཕལ་ཆེར་དེ་སྐབས་སུ་ངེས་པ་ལ་གོ་ན་འགྲིག་གི་རེད། ཁམས་ལབ་ཡ་དེ་ཁམས་གསུམ། ནམ་རྒྱུན་ང་ཚོ་འབྱུང་བ་འཁྲུགས་ལབ་ཡ་གི་འབྱུང་བ་ས་གཞི་ས་འབྱུང་བ་ས་ཆུ་མེ་རླུང་དེ་འདྲ་གོ་ན་འགྲིག་གི་རེད། ཡིན་ན་ཡང་ད་ན་ཚ་བྱུང་སྟངས་ཁོ་རང་དེ་ངེས་པ་གསུམ་ཁོ་རང་ལ་སྦྱར་དགོས་རེད། ད་ནམ་རྒྱུན་ཅིག་རྒྱ་གར་དུ་འཛུལ་གྱི་ཅིག་རྒྱ་གར་གྱི་ད་ལོ་རྒྱུས་རྩོམ་རིག་གི་ལོ་རྒྱུས་བྲིས་ཡ་ནང་ལ་ད་ནང་པའི་གི་གཞུང་ནང་ལ་ནས་གསོ་བ་རིག་པ་བཤད་སྟངས་དེ་བཤད་ཙམ་པ་ད་ཚིག་དེ་ཚོ་བེད་སྤྱོད་བཏང་གི་འདུག་དེ་ཡིན་དུས་པ་ད་ཁོང་ཚོ་གསོ་བ་ཚེ་ཡི་ཅིག་གི་ལྟ་གྲུབ་བཤད་དུས་ཙམ་པ་ད་དྷཱ་ཏུ་དེ་ཕལ་ཆེར་ལུས་འདི་ངེས་པ་གསུམ་དེ་ག་ན་བྱ་གི་ཡོད་རེད། དེ་ནས་དྷཱ་ཏུ་དེ་ཡང་བསྐྱར་ལུས་ཟུངས་བྱས་ན་ལུས་ཟུངས་བདུན་ཡོད་རེད། དེ་ནས་དྷཱ་ཏུ་ངེས་པ་བྱས་ན་ངེས་པ་གསུམ་ཡོད་རེད། ད་ངེས་པ་དེ་ལ་འཁྲུགས་ལབ་སྐབས་སུ་ད་ངེས་པ་གསུམ་ལ་མ་གཏོགས་གོ་ཡ་ཡོད་མ་རེད། དྷཱ་ཏུ་པྲ་ཀོ་པ་ངེས་པ་གསུམ་འཁྲུགས་པ་ལྡང་བ། པྲ་བྷ་ཝ་བྱུང་བ་རེད། ངེས་པ་གསུམ་ལྡང་བ་ལས་བྱུང་བ་རེད། ད་དེ་ལ་བོད་སྐད་གཞིར་བཟུང་བྱས་པ་ཡིན་ན་པྲ་བྷ་ཝ་ལབ་ཡ་གི་ཚབ་ལ་པྲ་བ་ལ་ཡོད་རེད་ད། ངེས་པ་གསུམ་སྟོབས་དང་ལྡན་པ་ལ་ཅེས་བསྟན་ནས་ནི་པྲ་བིར་དྷ་འཕེལ་གྱི་རེད། ག་རེ་དེ་འཕེལ་གྱི་རེད། ནད་དེ། ག་རེ་འཕེལ་བ་རེད། ད་འདི་ལ་མིང་ཡང་ག་རེ་བཏགས་ཀྱི་ཡོད་རེད། རོ་ག་ནད་ཞེས་བྱ་བ་ཞིག་མིང་ཅན་ནད་ཞེས་བྱ་བའི་གི་མིང་དང་ཡིན་དེ་ཕན། སུ་མ་ཧཱན་ཨ་ནརྠ། ཨ་ནརྠ་དོན་མེད་པ་ཆེན་པོ། དོན་མེད་པ་ཕུང་ཁྲོལ་གྱི་རྒྱུ་ཆེན་པོ། ཨ་ནརྠ་ལབ་ན་ཕུང་བ་དོན་མེད་པ་ཕུང་ཁྲོལ་གྱི་རྒྱུ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་རེད། ད་གཅིག་མི་ན་ཚ་དེ་ཙམ་པ་ད་ཕུང་ཁྲོལ་ཆེན་པོ་ཞིག་རེད། ལུས་དང་ལང་ཚོ་དང་ཚང་མ་འཇོམས། དེ་ནས་རིག་པ་དང་ཆོས་དང་ནོར་དང་ཚང་མ་འཇོམས་རྒྱུ་རེད། ད་དེ་ཡིན་ཙང་ད་ཚེའི་རིག་བྱེད་ཀྱི་གཞུང་དག་ལ་མང་ཆེ་བ་ད་དཔེར་ན་ནད་དེ་ཞེ་པོ་ཅིག་རྒུད་པ་ཆེན་པོ་གི་རྒྱུ་ཡིན་པ་དེ་འདྲ་བཤད་ཡོད་རེད། ད་དུས་ཚོད་མེད་པའི་དབང་གིས་ད་ངས་འདི་གི་ད་སྐབས་སུ་བབ་པ་འདི་དང་འབྲེལ་བ་ཡོད་པའི་གི་ཚིག་དེ་ཚོ་ངས་ཁྱེར་ཐུབ་མ་སོང་། རོ་ག་ཨ་བྷི་དྷཱ་ན་སུ་མ་ཧཱན་ཨ་ནརྠ། དོན་མེད་པ་ཆེན་པོ་བྱེད་བསྡད་པ་ནད་ཞེས་བྱ་བ་འདི། འདི་གིས་ག་རེ་བྱེད་པ་རེད་ལབ་ན། མི་དེ་ནི་འདི་ད་འཕེལ་ལ་འདི་བྱུང་བ་རེད། ཨསྱ་ཁོང་ལ་བྱུང་བ་རེད། ད་དེ་འདྲ་ཡིན་ཙམ་པ་ནད་དེ་བྱུང་དུས་ཙམ་པ་ལ་ནད་གཞི་བྱུང་ཚར་རྗེས་ལ་ད། ཤཀྟ་ཨ་པི་གལ་སྲིད་མི་དེ་ཞེ་པོ་ཅིག་འཇོན་པོ་ནུས་པ་ཡོད་དེ་ཡིན་ན་ཡང་། ཨེ་ཤ་མི་དེ་ནུས་པ་ཡོད་དེ་མི་དེ་འཇོན་པོ་ཡོད་དེ་ཡིན་ན་ཡང་། ཡེ་ན་ཨ་སྭ་ཏནྟྲ་ཀྲི་ཏ། ནད་དེ་གཅིག་སླེབས་ཙམ་པ་ནད་དེ་གིས་ལམ་སང་རང་དབང་མེད་པ་ཞིག་བཟོ་བཞག་གི་རེད། བྱས་ཡོད་མ་རེད། ད་དེ་རིང་གི་ཐང་ཐང་ཅིག་ཞོགས་ཀས་ཐང་ཐང་ཅིག་ཁ་ལག་ཡང་སྤུ་ཏ་ཟ། རྒྱུག་ཤ་ཡང་སྤུ་ཏ་ལེན་ནས་སྐར་མ་1་ནང་ལ་ནད་ཅིག་ཐོན་ནས་ཚར་རེད། ད་རང་དབང་མེད་པ་ཞིག་ཆགས་རེད། ཤཀྟ་ཨ་པི་ཡེ་ན་ཨེ་ཤ་ཀྲི་ཏོ་སྭ་ཏནྟྲ། དེ་ནས་ཁ་ལོ་སྒྱུར་བས་སྨྲས་པ། ཞི་བ་ཀྱེ། འདི་ཡི་ཁམས་ནི་རབ་སྟོབས། རབ་སྟོབས། འདི་ལ་ཡི་གེ་ལ་རབ་སྟོབས་ཀྱི་དོ། དེ་ཡིན་ཙང་ངས་པར་པ་ལ་དེ་གང་ལ་བྱས་པ་འདི་ཡོད་ན་སྐྱོན་ཡོད་མ་རེད། སྡེབ་སྦྱོར་དང་དེ་ཚོ་གལ་ཆེ་ཆུང་ཡོད་མ་རེད། ད་ལེགས་བཤད་གསུང་བྱས་པ་ལ་རབ་ཏུ་བྱུང་བ་རེད། རབ་ཏུ་འཕེལ་བ་རེད། ནད་ཅེས་བྱ་བ་མངོན་པར་བརྗོད་པ་དང་། ད་འདི་གི་མིང་ལ་ནད་ལབ་ཡོད། ཤིན་ཏུ་དོན་མེད་ཆེན་པོ་སྟེ། དཔེ་དོན་མེད་པ་ཆེན་པོ་ཞིག་བྱེད་ཀྱི་རེད། ནུས་ཀྱང་གང་གིས་དེ་ནི་རང་དབང་མེད་པར་བྱ། ཁོ་ཞེ་པོ་ཅིག་ནུས་པ་ཡོད་ན་ཡང་ད་ནད་དེ་ལ་བརྟེན་ནས་ནད་གང་གིས་རང་དབང་མེད་པ་ཞིག་བྱེད་ཀྱི་རེད། ཏ་ཐཱ་དེ་ནས་ས་ར་ཐིའི་ཁ་ལོ་སྒྱུར་པ་འདི་གིས་ཨ་བྲ་བིད་ལབ་པ་རེད། ཧེ་ཞི་བ་ཧེ་སོགས་ནས་ཨསྱ་འདི་ལ། དྷཱ་ཏུ་པྲ་ཀོ་པ་པྲ་བྷ་བ། འབྱུང་བ་ངེས་པ། ད་བོད་སྐད་ལ་ཡིན་ཙམ་ཁམས་ཀྱི་ཞེས་ལ། ཁམས་འདི་རབ་ཏུ་འཁྲུགས་པ་ལ་བརྟེན་ནས་སྟོབས་དང་ལྡན་པ་ཞིག་ཆགས་བསྡད་ཡོད་རེད། དེ་ནས་རབ་ཏུ་འཕེལ་བ་རེད། ནད་དེ། རོ་ག་ཨ་བྷི་དྷཱ་ན་ནད་ཅེས་བྱ་བ་དེ་རབ་ཏུ་འཕེལ་བ་རེད། ད་འདི་ག་རེ་ལབ་ན་སུ་མ་ཧཱན་ཤིན་ཏུ་ནས་ཤིན་ཏུ་ག་རེ་རེད། ཨ་ནརྠ་ཤིན་ཏུ་ཕུང་ཁྲོལ་ཆེན་པོ་རེད། ཨ་ནརྠ་དོན་མེད་དོན་མེད་པའམ་ཕུང་ཁྲོལ་ལམ་འཇིགས་པ། དེ་འདྲ་ཞིག་ལ་ཡོད་ཞིང་འགྲིག་གི་རེད། ཤཀྟ་ཨ་པི། ཨེ་ཤ། མི་དེ་ནུས་པ་ཅན་ཡིན་ན་ཡང་ཨེ་ཤ་ན་ར་ཤཀྟ་ཨེ་ཤ་ཨེ་ཤ་ཤཀྟ་ཨ་པི་དེ་ནུས་པ་དང་ལྡན་པ་ཡིན་ན་ཡང་། ཨ་སྭ་ཏནྟྲ་ཏ་ཨ་སྭ་ཏནྟྲ་ཀྲི་ཏ། ཨ་སྭ་ཏནྟྲ་རང་དབང་མེད་པར་བྱས་པ་རེད། ག་རེ་གིས་ཡེ་ན་ནད་དེ་གིས་རང་དབང་མེད་པར་བྱས་པ་རེད། ད་མདོར་ན་ནད་ཞིག་སླེབས་ཙམ་པ་ད་ནད་དེ་ག་ནས་སླེབས་ཀྱི་རེད། སླེབས་ཚར་རྗེས་ད་འདི་གི་ནུས་པ་དེ་ག་ལབ་ན་མི་ཞེ་པོ་ཅིག་འཇོན་པོ་ག་རེ་མེད་ག་རེ་ཡིན་ན་ཡང་ཁོ་ཏག་ཏག་ཆགས་འགྲོ་གི་རེད། ད་ཁོ་རང་དབང་མེད་པར་ཆགས་འགྲོ་གི་རེད། དེ་གཞན་ལ་བརྟེན་དགོས་ཁེལ་གི་ད་ཁོ་དང་པོ་ཞེ་པོ་ཅིག་ཏག་ཏག་ཡིན་ན་ཡང་། འོ་ལགས་སོ། ཨ་ནི་འདི་ལ་ད་དགའ་བ་འདི་ག་རེ་ད་དེ་ཡི་གེ་གཤམ་ལ་ཡང་ད་དགའ་བ་འདི་ག་རེ་ག་རེ་ཡིན་མིན་ད་འདི་ཡང་ཤེས་ཀྱི་ཡོད་རེད། ལགས་སོ་ལགས་སོ། ལགས་སོ། དེ་རིང་ང་ཚོ་རྒན་ལགས་དུས་ཚོད་ཀྱི་རྐྱེན་པས་དེ་མཚམས་བཞག་གིན་རྒན་ལགས། དེ་རིང་ང་ཚོ་དེ་འདྲ་ཤོ་ལོ་ཀ་37་འདི་ནས་ག་ཚོད་བར་དུ་འགྲོ་ཡོད་ཟེར་ཙམ་པ་42་བར་དུ་འགྲོ་སྟེ། དེ་ནས་སང་ཉིན་43་གྱི་མཚམས་འདི་ནས་རྒན་ལགས་ཀྱིས་མུ་མཐུད་ནས་མར་འཆད་ཁྲིད་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། དེ་འདྲ་ཤོ་ལོ་ཀ་37་འདིའི་ནང་ལོགས་ལ་ཡང་སངས་རྒྱས་ཀྱིས་དེ་ནི་རྒ་བའི་འཇིགས་པ་དེ་ཚོ་ཆ་ཚང་ཞིག་ཕར་སེལ་བྱས། སླར་ཡང་དེ་སྐྱེད་མོས་ཚལ་ལ་ཕར་ཕེབས་པ་གི་འདུན་པ་མེད་པའམ་སྤྲོ་བ་མེད་པ་བྱས་བྱས་ཤིང་རྟ་བ་ལ་བཀའ་སྩལ་བྱས། དེ་ནི་ཕོ་བྲང་ལ་ཕར་ཕྱིར་ཕེབས་པ་དང་། ཕོ་བྲང་ལ་ཕར་ཕྱིར་ཕེབས་པ་ཡིན་པ་ཡིན་ན་ཕོ་བྲང་གི་རྣམ་པ་དེ་ཚོ་ཡང་སྔར་དང་མ་འདྲ་བ་དེ་ནི་ཡིད་དུ་མི་འོང་བ་དཔེ་སྟོང་སིང་སིང་དེ་འདྲའི་གི་ཅིག་བྱུང་ཙང་སངས་རྒྱས་ཀྱི་ཐུགས་ལ་ཡང་སྐྱོ་བ་ཆེན་པོ་ཆེན་པོ་ཞིག་སྐྱེས་པ། སྐྱེས་བྱས་སླར་ཡང་ཕྱི་ལ་ཡང་མར་འགྲོ་ཡས་ཀྱི་ཐུགས་བློའམ་འདོད་པ་སྐྱེས་པ་རེད་ཟེར་བ། དེ་ནས་ཡང་ཕྱི་ལ་ཕར་ཕེབས་པའི་སྐབས་སུ་གནས་གཙང་གི་ལྷ་གཙང་མ་དེ་ལྷ་གནས་གཙང་མར་བཞུགས་པའི་ལྷ་རྣམས་ཀྱིས་དེ་ནི་ལུས་ནད་ཀྱིས་ཟིན་པའི་མི་ཅིག་ལ་ཡང་སྤྲུལ་བྱས་སངས་རྒྱས་ལ་ཡང་སླར་ཡང་དེ་ནི་ག་རེ་ཟེར་ན་འཁོར་བ་ལ་ངེས་འབྱུང་སྐྱེ་ཡས་ཀྱི་དེ་འདྲའི་གི་རྒྱུ་བསྐྲུན་པ་རེད། འདི་ཡང་མི་དེ་ཡང་ག་རེ་ཟེར་ན་ད་དེ་འདྲ་གི་གོང་དུ་ཡང་འགྲོ་བ་ནང་བཞིན་གྱི་དེ་ནི་ན་བའི་གནས་སྐབས་ཀྱི་དེ་ག་འདྲ་ག་འདྲ་ཡོད་རེད། མིའི་རྣམ་པ་དེ་ག་ནི་དབུགས་དང་ལྷན་དུ་ལུས་པོ་འདར་བ་ལ་སོགས་པ་དང་། ལུས་རུས་པ་དང་ལྟོ་བ་ཆེ་བ་དང་། ལུས་ཀྱི་ཁ་དོག་སྐྱ་བ་དང་སེར་པོ་ལ་འགྱུར་བ་དང་། ངག་ནས་ཉམ་ཐག་པའི་གདུང་འབོད་བྱེད་པ་དང་། འགྲོ་བའི་སྐབས་སུ་ཡང་གཞན་ལ་བརྟེན་ནས་འགྲོ་བ་སོགས་མདོར་ན་རང་བཞིན་བརྗོད་པའི་སྒོ་ནས་དེ་གནས་སྐབས་དེ་ཆ་ཚང་ཞིག་ཕར་བསྟན་པ་རེད་བ། དེ་ནང་བཞིན་ད་འདི་འདྲ་བའི་མི་དེ་སུ་རེད་བྱས་བྱས། འདི་འདྲ་བའི་རྣམ་པ་ཡོད་ཀྱི་མི་དེ་སུ་རེད་བྱས་བྱས་ཤིང་རྟ་ཁ་ལོ་བ་ལ་སངས་རྒྱས་ཀྱིས་ཕར་དྲིས་ཡོང་བའི་སྐབས་སུ། འོ་ད་འདི་འདྲ་བ་དེ་ཁམས་འཁྲུགས་པའམ། དེ་ནི་སྟོབས་ཉམས་བྱས། དེ་ན་ནད་ཀྱིས་ངེད་ཅིག་མནར་བཞག་རྒྱུ་གི་དོན་ན་ཕུང་ཁྲོལ་ཆེན་པོ་བྱེད་དེ་ངས་ཆོས་ནོར་ཐར་པ་ཡོངས་རྫོགས་པ་འཇོམས་ཏེ་ངེད་ཀྱིས་འདི་འདྲ་ཅིག་བྱས་པ་རེད། འདི་ལ་ཡང་མི་སྟོབས་དང་ལྡན་པ་སུ་ཞིག་ཡིན་པ་ཡིན་ན་རང་དབང་མེད་པ་ནད་ཀྱིས་འདི་ནི་མནར་ཡོང་གི་རེད་བྱས་བྱས། ད་སྐྱེ་རྒ་ན་འཆི་རྒ་བ་དང་ན་བའི་གནས་སྐབས་དེ་འདི་ནི་ག་རེ་ཟེར་ན་བསྟན་པ་བསྟན་གནང་སོང་། དེ་ནི་སང་ཉིན་ཡང་ཚིགས་བཅད་ཤོ་ལོ་ཀ་30། ཁ་ས་43་དེ་ནས་མར་ད་ལྟ་ན་བའི་གནས་སྐབས་དེ་ཡང་ག་རེ་ག་རེ་ག་རེ་ཤིང་རྟ་བ་དང་དེ་ནས་སངས་རྒྱས་གཞོན་ནུ་གཉིས་ཀྱི་བར་ལ་ཡ་དེ་ནས་གཏམ་གླེང་ག་རེ་ག་རེ་བྱུང་བ་དེ་མུ་མཐུད་ནས་འཆད་ཁྲིད་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན་རྒན་ལགས། ནི་དེ་རིང་འདིར་མཚམས་བཞག་ཡིན་རྒན་ལགས། ཐུགས་རྗེ་ཆེ། ཨོ་ལགས་སོ། ཀ་ལམ་ན་མོ་ན་མ་རྒན་ལགས།